ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཨ་རི་གི་སྲིད་འཛིན་ལ་ཡར་བསྡད་ནས་ད་ལོ་གཅིག་ཙམ་འགྲོ་གི་ཡོད་རེད། ཕལ་ཆེར་རེད་བ། དེའི་གི་ནང་ལོགས་གི་འགྱུར་བ་བཏང་བཞག་ལས་དང་ལས་ཀ་སྒྲུབ་ཡོང་རྒྱུ་འདི་ཚོ་དེ་ངོ་མ་སྐད་ཆ་དྲང་པོ་ཞུས་པ་ཡིན་ན་ཨ་རི་གི་དེ་སྔའི་གི་ལོ་རྒྱུས་གི་ནང་ལོགས་ལ་ཡང་ད་དེ་འདྲ་བ་གི་གྲུབ་འབྲས་མང་པོ་ཅིག་ཐོབ་ཐོབ་ཡོད་རྒྱུ་རེད། དེ་ནི་ཡིན་ན་ཡང་དེ་གི་གྲུབ་འབྲས་དེ་ཚོ་དེ་ཁོ་འཆར་གཞི་མང་པོ་བཞག་བསམ་བློ་མང་པོ་བཞག་དེ་ནི་སྒྲིག་འཛུགས་མང་པོ་ཅིག་བཟོས་ནས་ལོ་ག་ལེ་ག་ལེ་ག་ལེ་དུས་ཚོད་ཀྱི་གོ་རིམ་དེ་བསྒྲིགས་ནས་འཐེན་ནས་ག་ལེ་མངོན་འགྱུར་ཡོང་ཡག་གི་སྒང་ལ་གོམ་པ་སྤོས་ནས་གསར་བ་དེ་དེ་འདྲ་ཟེར་ནས་མར་མངོན་འགྱུར་སོང་ཡོང་རྒྱུ་ཅིག་རེད་མ་གཏོགས་གཅིག་པས་མགྱོགས་ཚད་འདི་འདྲ་ཆེན་པོ་ཅིག་དང་ལས་ཕྱོགས་འདི་འདྲ་ཆེན་པོ་ཅིག་གི་ཡ། ད་ལྟའི་གི་ཌོ་ནལ་ཁྲམ་གི་མི་ལོ་གཅིག་གི་སྲིད་ཇུས་བཟུང་བ་གི་ནང་ལོགས་གི་འགྱུར་བ་དེ་ཕལ་ཆེར་ལོ་རྒྱུས་ཀྱི་སྒང་ནས་དཔེ་མི་སྲིད་པ་དཀའ་ལས་ཁག་པོ་རེད། དཔེར་ཆ་བཞག་པ་ཡིན་ན་ངས་ཁྱེད་རྣམ་པ་ཚོ་ལ་དཔེ་ཆུང་ཆུང་ཅིག་གི་སྒང་ནས་ཞུས་པ་ཡིན་ན། ཨ་མི་རི་ཀ་གི་ས་དཱ་མུ་ཟེར་ཡ་དེ་དང་པེ་ལ་ཏན་ཟེར་ཡ་དེ་ཚོ་དེ་འཛིན་བཟུང་བཟོ་བ་གི་སྐབས་སུ་པེ་ལ་ཏན་ལ་ཆ་མཚོན་དུ་བྱས་པ་ཡིན་ན་ཨ་སྒོར་དུང་ཕྱུར་སྟོང་ཕྲག་ལྔ་ཙམ་གི་ས་ག་སྤྲད་རྒྱུ་གི་ལག་བསྟར་བཟོས་པ་རེད། དེ་འཛིན་བཟུང་བཟོ་ཐུབ་པ་ཡིན་ན་ཟེར། ལོ་ཕལ་ཆེར་ལོ་20་ཙམ་ཅིག་རེད། ལོ་10་ཡིན་ས་རེད། ལོ་10་ཙམ་ཅིག་བེད་སྤྱོད་བཏང་ནས་ལས་ཀ་བསྒྲུབས་པ་རེད། ས་དཱ་མུ་འཛིན་བཟུང་བཟོ་བའི་སྐབས་སུ་ལོ་ག་ཚད་ལོ་ལྔ་དྲུག་བདུན་བརྒྱད་ཙམ་ཅིག་ལ་མ་ཟིན་ནས་ཁོ་བཟོས་པ་རེད། ཡིན་ན་ཡང་ཌོ་ནལ་ཁྲམ་གི་མེ་ཏི་ལོ་ཧྥུ་ཟེར་ཡ་དེ་ནུབ་གཅིག་ལ་སྐར་ཆ་40་ཙམ་ཅིག་གི་ནང་ལོགས་ནས་ཏག་ཏག་བཟུང་ནས་ཁྲིད་སོང་རྒྱུ་དེ་འདྲ་རེད། དེ་གི་སྐོར་ལ་ཧང་སང་དགོས་རེད། བྱས་ཙང་ད་ལྟ་ཨ་རི་གི་འགྱུར་བ་མང་པོ་ཅིག་བཏང་གི་ཡོད་པ་དང་ཨ་རི་དེ་སྔོན་མ་ལས་ལྷག་པ་གི་ཐོག་ནས་ཨ་རི་ཟེར་ཡ་དེ་ད་ཚང་མ་གི་རྒྱལ་ཁབ་དཔེར་ཆ་བཞག་པ་ཡིན་ན་ར་ཤི་ཡ་ལྟ་བུ། བྱང་ཀོ་རི་ཡ་ལྟ་བུ། ད་དབྱི་ལང་ལྟ་བུ། འདི་ཚོ་གི་རྒྱལ་ཁབ་མང་པོ་ཅིག་གི་ལ་ཆ་མཚོན་བྱས་པ་ཡིན་ན། ད་ཨ་རི་དེ་ལོ་རྒྱུས་ཀྱི་སྒང་དཔེ་མི་སྲིད་པ་གི་སྐད་གྲགས་ཆེན་པོ་ཞེ་པོ་རེད་ཟེར། རེད་པ། དེ་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ལ་རོགས་པ་རྒྱབ་དགོས་རེད། དེ་ཁོ་ཚོ་ད་དཔེ་མི་སྲིད་པ་དགའ་པོ་སྐྱིད་པོ་རེད་ཟེར་ནས་བསྡད་བཞག་ས་ནས། དེ་ནས་ཉམས་རྒུད་འགྲོ་གི་ཡོད་རེད་ཟེར་ཡ་དེ་ཌོ་ནལ་ཁྲམ་གི་ལྟ་བ་རེད། མི་གཅིག་ཡིན་ན་དཔེ་དེ་ནང་བཞིན་རེད་པ། ལྷན་རྒྱས་རྣམ་པ་ཚོ་རེད་མ་རེད། མི་གཅིག་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་ད་ཁྱོད་མི་དེ་ཡག་པོ་ད་ཁྱོད་ནུས་པ་ད་ཁྱོད་འཇོན་ཐང་ད་ཁྱོད་འགྲིག་དེ་ད་བཟོ་འདུག་གང་དེ་ལ། དེའི་གི་སྐབས་དེ་ལ་དེའི་གི་མི་དེ་ངོ་མ་ཁོ་ཕམ་ཁ་ཆེ་ཤོས་དང་ཉམས་རྒུད་ཆེ་ཤོས་དེའི་གི་དུས་ཚོད་དེ་ནས་འགྲོ་དགོས་རེད། མི་དེ་ཉམས་རྒུད་ལ་འགྲོ་ཡ་དེ་ངོ་མ་གནས་ལུགས་རེད། ད་དེ་ཚོ། ད་ཁྱེད་རང་གི་བ་གི་མི་འདུག་ཁྱེད་རང་འཇོན་མི་འདུག་ཁྱེད་རང་ནུས་པ་མི་འདུག་ཟེར་ནས་ཁོ་གནོན་ཤུགས་དེ་འཁོར་འདུག་པ་གི་སྐབས་དེ་ལ། དེའི་གི་སྐབས་ལ་ད་གཟོད་མི་དེ་ཡར་རྒྱས་ལ་དེའི་སྐབས་སུ་འགྲོ་དགོས་རེད་ཟེར་ཡ་དེ་ད་གནས་ལུགས་ཡོད་རེད་ང་གི། འོ་ད་དཔེ་དེ་ནང་བཞིན་ཐོག་ནས་ཌོ་ནལ་ཁྲམ་གི་ཡ་ལྟ་བ་དེ་དེ་ག་རང་རེད། དེའི་གི་བར་ནས་ད་ཁྱེད་རང་འགྲིག་བསྡད་འདུག་ཁྱེད་རང་རེད་བསྡད་འདུག་ཡག་པོ་འདུག་དཔེ་མེད་གི་ནུས་པ་འཇོན་ཐང་ཞེ་པོ་ཆེན་པོ་འདུག་ཟེར་ནས་བཤད་བསྡད་པ་གི་སྐབས་དེ་ག་རང་ལ། དབྱི་ལང་ཟེར་ཡ་འདྲ་བ་དང་ར་ཤི་ཡ་ཟེར་ཡ་འདྲ་བ་རྒྱལ་ཁབ་མང་པོ་ཅིག་གི་འོག་ནས་འཆར་གཞི་མང་པོ་ཅིག་བཞག་ག་ལེ་ག་ལེ་ཁོ་ལྐོག་གཡོ་བས་ན་ཁོ་གཡོག་ནི་དེ་ནས་ཁོ་འཛུལ་ནི་དེ་འདྲ་མང་པོ་ཅིག་གི་བལྟས་དོ་རེད། བྱས་ཙང་ཌོ་ནལ་ཁྲམ་གི་ཡ་ཐད་ཀར་དུ་ཁོ་དེ་ནས་ཨ་རི་གི་སྔ་མོ་གི་ལོ་རྒྱུས་ཀྱི་ཁག་གི་དེ་ཚོ་གི་བ་གི་ཡོད་མ་རེད། དེ་བ་གི་ཡོད་མ་རེད། ལྷན་རྒྱས་རྣམ་པ་ཚོ་ཁ་ཤས་ཅིག་གི་ལབ་ཡག་ལ་ཨ་རི་ཟེར་ཡ་དེ་ད་རྒྱལ་ཁབ་གསར་པ་རེད། རྒྱལ་ཁབ་ལོ་ཆུང་ཆུང་རེད་ཅིག་ཟེར་ཡ་དེ་སྔ་ཚད་ཀྱི་སྐད་ཆ་བཤད་དེ་གོ་དེ་ཚོ་གི་ལོ་རྒྱུས་ཧ་གོ་གི་མ་རེད། ངོ་མ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་སྒང་ནས་ཅིག་ལྟོས་དང་རྒྱལ་ཁབ་ཅིག་ལོ་200་རེད་སོང་ནས་ཀྱི་རྒྱལ་ཁབ་ཕལ་ཆེར་ཉུང་ཉུང་ཡིན་རྒྱུ་རེད། ཕལ་ཆེ་ཤོས་དེ་ལོ་80 90། ཁ་ཤས་50 60། དབྱི་ལང་ད་ལྟ་དབྱི་སི་ལན་སྤྱི་མཐུན་རྒྱལ་ཁབ་ལྟ་བུ་ལ་ཆ་མཚོན་བྱས་པ་ན་མི་ལོ་47་གྱི་ལོ་རྒྱུས་མ་གཏོགས་ཡོད་མ་རེད། དེ་ཁ་ད་ཁ་སང་ཡང་འཐོར་འགྲོ་ཅི་བཟོ་དེ་འདུག་བ། དེ་རིང་ཁ་སང་ཕལ་ཆེར་འཐོར་དགོས་འདུག་བ། རྒྱལ་ཁབ་ཅིག་ལོ་200་ཟེར་ཡོང་དུས་དཔེ་མི་སྲིད་པ་གི་ལོ་རྒན་ཆེན་པོ་རེད། ད་གསར་པ་མ་རེད། ཨ་རི་ཟེར་ཡ་དེ་མ་རེད། བྱས་ཙང་ཨ་རི་གི་ཁྲོམ་གི་ཡ་ད་རྙིང་པ་གི་བ་འོག་མ་རེད། ནང་ལོགས་ནས་སྲིད་ཇུས་མང་པོ་འགྱུར་བ་བཏང་དགོས་རེད། 100%་བཏང་དགོས་རེད། མ་བཏང་ན་ལོག་མ་རེད། དེ་སྔ་མ་གཅིག་རེད་སྲིད་བསྡད་ད་ལོ་བསྡད་དེ་ཡོང་གི་མི་འདུག་བ། བྱས་ཙང་ཨ་རི་གི་ད་ལྟའི་གི་འགྱུར་བ་འདི་ཚོ་གི་དེ་ནི་མ་འོངས་པ་གི་དེ་ནི་ཁ་ཕྱོགས་གི་ཁ་ལ་འགྲོ་གི་ཡོད་རྒྱུ་དེ་གསལ་པོ་ཁ་གསལ་པོ་རེད། དོན་དག་གཅིག་དོན་དག་གཉིས་པ་དེ་ག་རེ་རེད་ཟེར་ཡོང་དུས་ཨ་རི་གི་ཡ་ད་2025་གི་ལོ་གི་དམག་དོན་གི་འགྲོ་སོང་དེ་དཔེར་དུ་ཆ་བཞག་པ་ཡིན་ན་30%་ཡིན་རྒྱུ་གི་དབང་དུ་བཏང་པ་ཡིན་ན། 2026་གི 2025་གི་ལོ 2026་གི་ལོ་དེ་དེ་ཡིན་པ་ཡིན་ན་2027་གི་ལོ་གི་ཨ་རི་གི་དམག་གི་འགྲོ་སོང་དེ་50%་ལ་སྤར་ཡོད་ད། དེ་གི་ག་རེ་མཚོན་གོ་རེད་ཟེར་ཡོང་དུས་100%་དམག་འཁྲུག་རྒྱབ་བཞིན་པ་དེ་ཧ་གོ་རེད། ཨ་རི་གི་དམག་དོན་གི་སྐོར་ལ་ཡ་གྲ་སྒྲིག་ག་ཚད་བཟོས་པ་ཡིན་ན་ཡང་དེ་འཛམ་བུ་གླིང་འདི་ཕལ་ཆེ་ཤོས་དེ་ག་དམག་འཁྲུག་མང་པོ་ཅིག་རྒྱབ་ཀྱི་འདྲ་བ་ཡིན་པ་ཟེར་དགོས་མ་རེད་ད། ཕལ་ཆེར་དེ་འདྲ་གི་ཆོས་དད་དང་རྣམ་པ་འཆར་གྱི་འདྲ་བ་དེ་འདྲ་ཡོད་རེད་ཟེར་ཡ་དེ་ངས་ཁྱེད་རྣམ་པ་ཚོ་ལ་ཡ་སྤྱིར་བཏང་གི་སྐད་ཆ་དེ་འདྲ་ཅིག་ཡིན་རེད་བ། དེ་ནས་ད་གངས་རིན་པོ་ཆེ་གི་ངོས་ནས་ཡ་ད་གངས་ཞུ་ཚད་དེ་དཔེ་མི་སྲིད་པ་གི་ཚད་མཐོན་པོ་རེད། གྲོགས་དེ་ཇེ་ཆེ་ལ་འགྲོ་གི་ཡོད་པ་དེ་དེ་གཅིག་མཚོན་ཐུབ་པ་རེད། དོན་དག་གཅིག་གཉིས་པ་གི་ཆ་ནས་ཡ་དེ་ནས་དྲོད་ཚད་དེ་ཇེ་ཆེ་ལ་འགྲོ་རྒྱུ་དེ་གི་ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས་ཙམ་པ་ཡ། ཨ་རི་གི་གྷི་རི་ལན་དུ་མཚོ་ལེན་ཡ་དེ། འཛམ་བུ་གླིང་སའི་གོ་ལ་གི་དྲོད་ཚད་དང་གནམ་གཤིས་ལ་འབྲེལ་བ་ཡོད་མགྱོགས་ཁ་ནས་འཆར་གཞི་བཞག་ནས་ལས་ཀ་ལས་དགོས་རེད་མ་གཏོགས་གཅིག་པུ་ར་ཤི་ཡ་ནང་བཞིན་གི་ཐོག་ནས་ཁོ་དེ་གི་སྒང་ལ་ཡ་གཅིག་དམག་དོན་གི་མཛོད་ཁང་བཙུགས་དགོས་འདུག་ཟེར་ཡ་འདྲ་བོ་དང་། འོ་ལེ། དེ་འདྲ་གཅིག་གཅིག་ཡོད་རེད་ཟེར་ཡ་འདྲ་དེ་འདྲ་གི་ཆེད་དུ་མ་རེད། ངས་ཁྱེད་རྣམ་པ་ཚོར་ཞུས་པ་ནང་བཞིན་གྱི་ཐོག་ནས་ཁ་སང་ཤ་དེ་བཤད་ཀྱི་འདུག་བ། དེ་ལྟ་ང་ཚོ་གསར་འགྱུར་ཁང་གི་ནང་ལོགས་ནས། ད་ཡུཀ་རེན་ལ་དགའ་སྡོད་མཁན་གྱི་གཞན་མི་མང་པོ་ཅིག་གིས་ད་ལྟའི་བར་དུ་ཡ་ད་ར་ཤི་ཡ་ཟེར་ཡ་དེ་དཔེ་མི་སྲིད་པ་གི་ད་གདུག་རྩུབ་ཆེན་པོ་ཅིག་ཨ་ནི་ཧམ་སེམས་ཆེན་པོ་ཅིག་དེ་འདྲ་རེད་བསམ་གོ་རེད། ཡིན་ནའི་ད་ཁྱེད་རང་ཚོ་གི་དེ་རིང་ཁ་སང་ཨ་མི་རི་ཀ་ལ་ཅིག་ལྟོས་ད་ཟེར། ཨ་རི་དེ་གདུག་རྩུབ་ཆེན་པོ་ཅིག་རེད་ཡ་མ་རེད་ཟེར། ཨ་རི་དེ་ཧམ་སེམས་ཆེན་པོ་ཅིག་རེད་ཡ་མ་རེད་ཟེར། ཁོ་རང་ཚོ་ལ་ཡ་ཨ་རི་ལ་ཡ་འདི་འདྲ་གི་ས་རྒྱ་ཆེན་པོ་ཅིག་ཡོད་བཞིན་དུ་གྷི་རི་ལན་དོ་དེ་ཨ་རི་ལ་དགོས་ཟེར་ཡ་དེ་ག་རེ་རེད་རྒྱུ་མཚན། འོ་དེ་དེའི་གི་སྒང་ནས་བཤད་གི་ཡོད་རེད་དེ། ཡིན་ན་ཡང་དོན་དངོས་སུ་དེའི་གི་སྒང་ལ་འགྲིག་གི་ཡོད་མ་རེད། འགྲོ་ཐུབ་གི་ཡོད་མ་རེད། དེ་ཁག་ཁག་རེད། ད་དྲོད་ཚད་ཇེ་ཆེ་ཇེ་ཆེ་ལ་འགྲོ་གི་ཡོད་པ་དེ་ངས་ད་ལྟའི་གོང་དུ་ཞུས་པ་ནང་བཞིན་གྱི་ཐོག་ནས་ང་གི་བོད་ཀྱི་ས་ཆ་འདི་ཆ་མཚོན་ནས་བཤད་པ་ཡིན་ན་གངས་རིན་པོ་ཆེ་གི་ངོས་ཀྱི་གངས་དེ་གི་མཚོན་ཐུབ་ཀྱི་ཡོད་གཅིག་དེ་རེད། གཉིས་པ་གི་ཆ་ནས་འཛམ་བུ་གླིང་གི་ད་ལྟ་དབུས་ཤར་གྱི་ས་ཁུལ་དང་དེ་ནས་ཁོ་ཡོ་རོབ་ཀྱི་ས་ཁུལ་ཕལ་ཆེ་ཤོས་ནས་ད་སྔས་མ་ཁོ་ལུང་པ་དང་ཨ་ནི་རི་མགོ་དང་ཨ་ནི་དེ་ལས་གཞན་དུ་གྱུར་པ་གི་ས་ཆ་ག་གེ་མོ་གི་ལུང་འགག་དེ་ཚོ་ནས་ཆུ་བོ་འབབ་འདུག་རྒྱུ་ཆུ་བཞུར་འདུག་རྒྱུ་དེ་ཚོ་མང་པོ་ཅིག་མེད་པར་ཆགས་ཡོད་རེད། ང་ཚོས་དྲ་རྒྱ་སྒང་ནས་ལྟ་དུས་ཙམ་པ་ཡ་ཧ་གོ་གི་འདུག་ག་དེ་འཛམ་གླིང་གི་ཁོར་ཡུག་གི་དུས་དེབ་དེ་འདྲའི་འཛམ་བུ་གླིང་གི་ཁོར་ཡུག་གི་དུས་དེབ་དེ་འདྲའི་གི་ནང་ལོགས་ལ་ལྟ་ཡོང་དུས། དེ་ཡོ་རོབ་གླིང་དང་དབུས་ཤར་གྱི་ས་ཆ་བརྒྱུད་ནས་ཡ་ད་ལོ་ངོ་15་གི་ནང་ལོགས་ནས་ཆུ་ག་ཚད་ཙམ་མེད་པར་ཆགས་ཡོད་རི་མགོ་ནས། དེ་ངེད་ཀྱི་ཧ་གོ་ར་ངེད་ཀྱི་ས་ཆ་བརྒྱུད་ནས་ཆ་མཚོན་བྱས་པ་ཡིན་ན་ཁྱེད་རང་ཚོ་ཕ་ཡུལ་དེ་འདྲའི་འདུག་བ་མ་གཏོགས་དུས་ད་ཡོད་མཁན་ཚོ་གི་ཨང་གྲངས་8888་རྒྱག་དར་བ། ཁྱེད་རང་ཚོ་ཁ་ཤས་ཨ་ཉོ་ཆུང་ཆུང་མི་སྐབས་སུ་ཡ། ཁྱེད་རང་ཚོ་གི་འདུག་ས་གི་ས་ཆ་ཡིན་ནའི་འདྲ། ཨ་ནི་ལུང་པ་འདྲ་ལི་གི་ནང་ལོགས་ལ་ཡ་ཆུ་བོ་ཆེན་པོ་བཞུར་གྱི་ཡོད་རེད་པས། འོ་ཆུ་མགོ་འདྲ་ཡོད་རེད། ཡིན་ནའི་ད་ལྟ་ཡོད་མ་རེད་དེ་ཆུ་དེ་ཚོ། འོ་མེད་པར་ཆགས་ཚར། ཁ་ཤས་ཆེན་པོ་ཡོད་མགྱོགས་དེ་ཚོ་ཉུང་ཉུང་ཆགས་ཚར་རེད། དེ་ཧ་གོ་གི་འདུག་ག་འོ་དེ་མང་པོ་ཅིག་འདུག་བ། འདི་8888་རྒྱག་དེ་ཉིད་ཀྱི་ཆ་ཚང་རེད་ད། དེ་གི་ག་རེ་མཚོན་གོ་རེད་ཟེར་ཡོང་དུས་ཙམ་པ་དྲོད་ཚད་ཇེ་ཆེར་འགྲོ་གི་ཡོད་པ་མཚོན་གོ་རེད་མ་གཏོགས་གཅིག་པའི་ཁོ་གཞན་དག་གང་ཅིག་མ་རེད། དེ་ནས་དྲོད་ཚད་ཇེ་ཆེ་ལ་འགྲོ་འོང་དུས་དེ་གི་ག་རེ་དྲོད་ཚད་ཇེ་ཆེ་ལ་འགྲོ་འོང་དུས་ཆུ་རྒྱུ་མཚན་ག་རེ་ཆེད་དུ་མེད་པར་ཆགས་འགྲོ་གི་རེད་ཟེར་ཡོང་དུས། ཆུ་དེ་གི་འཛམ་བུ་གླིང་གི་སའི་གོ་ལ་གི་ཆུ་དེ་གི་ཐོན་ཁུངས་དེ་ཡོངས་སུ་རྫོགས་པ་དེ་འདི་རེད། ནན་གྱི་གྲུ། འདི་འཁྱགས་རོམ་རེད། འདི་གི་འཁྱགས་རོམ་དེ་དང་དེ་ནས་འདི་གི་སྒང་ལ་སྟེགས་སུ་ཡོད་རེད། ད་ལྟ་ཆེན་པོ་ཡོད་མ་རེད། འདི་གཉིས་དེ་ལ་ཁོ་ཉི་མ་དེ་ཤར་ཐུབ་ཀྱི་ཡོད་མ་རེད། ད་ག་འཛམ་བུ་གླིང་གི་ཁོ་རྒྱ་མཚོ་གི་ཐོན་ཁུངས་དེ་འདི་རེད། འདི་གི་འཁྱགས་རོམ་དེ་ད་བསྐལ་པ་ནས་བསྐལ་པ། ས་གོ་ལ་འདི་གྲུབ་ནས་ལོ་ངོ་460000་གི་ལོ་རྒྱུས་ཡོད་རེད་ཟེར་ལབ་དགོས་རེད། ད་ལྟའི་བར་དུ་ལ་ད་བསྐལ་པ་ནས་བསྐལ་པ་ལ་བསགས་ནས་ཁོ་འཁྱགས་རོམ་སིལ་བུ་གང་གིན་རྐྱང་རྐྱང་བསགས་ནས་ད་དེ་ཚོ་དེ་གི་རྒྱ་མཚོ་དེ་ཇེ་མང་བཏང་བསྡད་ཡོད་རེད། དེ་ནས་རྒྱ་མཚོ་དེ་ཇེ་མང་བཏང་ཡོང་དུས་རྒྱ་མཚོ་དེ་ཆུ་བོ་དང་གཙང་པོ་ཐམས་ཅད་ཀྱི་མ་མ་ལྟ་བུར་ཆགས་ཀྱི་ཡོད་རེད། ལྷན་རྒྱས་རྣམ་པ་ཚོ། ཆུ་བོ་དང་གཙང་པོ་དེ་ཚོ་གི་མ་མ་ལྟ་བུར་ཆགས་ཀྱི་ཡོད་དུས་རྒྱ་མཚོ་ཇེ་ཉུང་ལ་འགྲོ་འགྲོ་དེ་གི་རི་མགོ་གི་ཆུ་བོ་དེ་ཚོ་དེ་རྒྱ་མཚོ་གི་ཡར་ཁོ་རམ་འདེགས་བྱེད་ཐུབ་ཀྱི་ཡོད་མ་རེད། ངེད་ཀྱི་ཁྱེད་རྣམ་པ་ཚོ་བོད་ལ་གཏམ་དཔེ་ཡོད་རེད་པ། རྒྱ་མཚོ་ཆུ་ལ་ཆུ་ཁུག་ཟེར་ཡ་ཅིག་མེད་པས། རྒྱ་མཚོ་ཆུ་ལ་ཆུ་ཁུག་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ཡོང་དུས་ཙམ་པ་ཡ་རྒྱ་མཚོ་དེ་གི་རི་མགོ་ལ་ཡ་ཆུ་གཏུག་གོ་རེད། དཔེར་ཆ་བཞག་པ་ནི་ངེད་ཀྱི་སའི་གོ་ལ་དེ་ས་ཤིང་རེད་མ་གཏོགས་གཅིག་པའི་ས་གི་ལེབ་ལེབ་རེད་འདུག་མ་རེད། རྒྱ་མཚོ། ས་གི་ཞབས་ལ་རྒྱ་མཚོ་ཆུ་ཡོད་རེད་བ། ངེད་ཀྱི་ར་བ་དེ་ཚོ་གི་ནང་ལོགས་ནས་མར་ས་བརྐོ་འོང་དུས་ཙམ་པ་ཆུ་ལ་ཐུག་ཡོང་གི་འདུག་བ། ཆུ་རེད་འདུག་རེད། ད་དཔེར་ཆ་བཞག་པ་ཡིན་ན་ངས་ཁྱེད་རང་ཚོ་ལ་ལབ་ད་འདི། འདི་གི་རྗེས་དུ་བ་ལ་ཡང་སྔ་མ་ཆུ་མགོ་ཅིག་ཡོད་རེད། རི་འདི་འདྲ་རེད་བ། རི་འདི་འདྲ་རེད་འདུག་རེད། ད་རྒྱ་མཚོ་དེ་འདི་ན་ཡོད་རེད་བ། རྒྱ་མཚོ་དེ་འདི་ན་ཡོད་འོང་དུས་རྒྱ་མཚོ་དེ་ཇེ་མང་ལ་ཐོན་ཡོང་པ་ཡིན་ན་འདི་ནས་མར་ཆུ་མགོ་ཅིག་ཡོད་རེད། ཆུ་མགོ་དེ་གི་བབས་འདུག་རེད། རྒྱ་མཚོ་གི་ནང་ལ་ཐུག་འདུག་རེད། ཁོང་བབས་འདུག་དེ་ནས་ཡར་འདི་ན་རྒྱ་མཚོ་དེ་འདི་ན་ཡར་ཐུག་འདུག་པ་གི་སྐབས་དེ་ལ་ཆུ་དེ་འདི་ནས་ཁོ་དེ་ནས་ཁ་ངོས་ཅིག་བབས་འདུག་རེད་བ། བུ་ག་ཅིག་དེའི་ནང་ལོགས་ནས་མར་འབབ་རྒྱ་མཚོ་ནང་ལ་འགྲོ། ཡང་རྒྱ་མཚོ་གི་ཡར་དེ་ན་ཆུ་གཏུག་ནས་འཁོར་བསྡད་གོ། ཡིན་ནའི་ད་ལྟ་ནན་ཅི་ཀྲོའུ་གི་གངས་དེ་འཁྱགས་རོམ་དེ་མེད་པར་ཆགས་འགྲོ་དུས་རྒྱ་མཚོ་དེ་ག་ལེ་ནས་འགྲོ་གོ་རེད། ད་ནས་ཡོང་དུས་ཁ་ངོས་འདི་ན་ཡོད་རེད། རྒྱ་མཚོ་འདི་ན་ནས་སོང་ཚར་ཡོད་རེད། རི་མགོ་འདི་འདྲ་རེད་བ། རྒྱ་མཚོ་དེ་འདི་ན་ནས་ཚར་ཡོད་རེད། དེ་ནས་ད་འདི་ན་ཁ་ངོས་ཅིག་ཡོང་དུས་ཀྱི་དེ་ཁ་ངོས་དེ་ཁ་ངོས་སྟོང་པ་རེད། ཁོ་ལ་ཡར་རྒྱ་མཚོ་ཐུག་ཡོང་ཡ་མི་འདུག་བ། འདུག་མི་འདུག་དེ་ཚོ་དེ་ངེད་ཀྱི་一万个为什么做的过来。དྲི་བ་ཁྲི་ཕྲག་མ་ཟེར་ཡ་དེ་ཚོ་གི་ནང་ལོགས་ལ་ཡ་སློབ་མ་ཨ་ཉོ་ཆུང་ཆུང་དེ་ཚོ་གི་ཡ་ཧ་གོ་ཡ་གི་དེ་འདྲ་གི་ཤེས་བྱ་རྐྱང་རྐྱང་རེད། བྱས་ཙང་དེ་ཇེ་ཉུང་ཇེ་ཉུང་འགྲོ་གི་རེད་ད། དེ་ནས་རྒྱ་མཚོ་དེ་ཇེ་ཉུང་ཇེ་ཉུང་ལ་འགྲོ་དུས་ཙམ་པ་ཡ་ད། ཆུ་དེ་གི་ཇེ་ཉུང་ལ་འགྲོ་དུས་ཙམ་པ་ཡ་ད་རི་ནགས་ཚལ་དེ་ཚོ་ཆ་ཚང་དེ་ག་ལེ་ག་ལེ་ག་ལེ་དེའི་ནང་ལོགས་ལ་གཅིག་འདྲ་སྣུམ་འདྲ་དེ་མེད་པར་ཆགས་དགོས་རེད་དེ། མི་གཅིག་ལ་ཆ་མཚོན་ཞུས་པ་ཡིན་ན་དཔེ་དེ་ནང་ལྟར་ཆུ་མ་འཐུང་ན། དེ་ཟ་མ་མ་ཟོས་པ་ནི་ཆུ་མ་འཐུང་ཚབས་ཆེ་གི་འདུག་ཨོ་རྒྱུ་མཚན་དེ་ནང་བཞིན་ཡིན་དུས། ད་ལྟ་གྷི་ལི་ལན་ཌི་ཟེར་ཡ་དེ་ཨ་རི་གི་དེ་གི་སྒང་ལ་ཡ་ལས་ཀ་ལས་ཡ་དང་བྱ་བ་སྒྲུབ་ཡ་དེ་ག་རེ་རེད་ཟེར་ན་འཛམ་བུ་གླིང་ནས་འཁྱགས་རོམ་གི་གླིང་ཁ་མི་འདུག་ཆོག་ས་གི་འཁྱགས་རོམ་གི་གླིང་ཁ་ཨང་དང་པོ་དེ་རྩེ་གྲ་དེ་ཆགས་བསྡད་པ་རེད། དེའི་གི་སྒང་ལ་ཡ་ད་ང་གི་ངོ་མ་གསར་འབྱོར་ཁ་ཤས་གི་སྒྲུང་ནང་བཞིན་གི་གསར་འབྱོར་ཉན་དེ་ཉིན་དེ་ཚོ་གི་ད་དེའི་སྒང་ལ་དམག་རྒྱག་དགོས་ཁྱེད་ཅིག་བཟོ་དགོས་མེད་བཟོ་དགོས་རེད་ཟེར་ཡ་དེ་རེད་མ་གཏོགས་གཅིག་པའི་དོན་དངོས་སུ་གྷི་ལི་ལན་ཌི་ཟེར་ཡ་དེ་ཨ་རི་གི་མ་འོངས་པ་གི་མ་མཐའ་ཡ་མ་འོངས་པ་གི་མི་ལོ་50་60་ཙམ་གི་གཅིག་གི་འཆར་གཞི་དེ་དེ་གི་སྒང་འཐེན་དགོས་རེད། འཛམ་བུ་གླིང་གཅིག་གི་ཁོ་གི་འཆར་གཞི་དེ་དེ་ན་འཐེན་ནས་ཁོས་ལས་ཀ་ལས་གི་ཡོད་ཟེར་ནས་ལབ་གི་འདུག་མ་གཏོགས་གཅིག་པས་ད་དེ་ལ་དམག་རྒྱག་དེ་གཅིག་གཅིག་མེད་མེད་ཟེར་ནས་དམག་རྒྱག་ཟེར་ཡ་དེ་དེ་ཏིག་ཏིག་སེ་ཡོང་སྲིད་གོ་ར། བྱས་ཙང་ད་ལྟ་ང་ཚོ་འཛམ་བུ་གླིང་གི་ད་འཁྱགས་རོམ་དེ་དེ་ནི་ཁོ་ཇེ་ཉུང་ཇེ་ཉུང་ཇེ་ཉུང་འགྲོ། ཨ་ནི་དྲོད་ཚད་ཇེ་ཆེ་ཇེ་ཆེ་ལ་འགྲོ། དྲོད་ཚད་ཇེ་ཆེ་ལ་འགྲོ་བ་ལ་བརྟེན་བྱས་ནས་ད་འཛམ་བུ་གླིང་དེ་མ་འོངས་པ་ནས་ཁོ་དེ་ཡོང་གི་རེད། ད་ང་གི་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་ད་དེ་ཚོའི་སྐོར་དེ་ལོ་རྒྱུས་དེ་ཞེ་པོ་མང་པོ་རེད། དེ་ཡིན་ནའི་ལ་ཟེར་དགོས་ར། ཡིན་ན་ཡང་ད་སྔས་མ་གི་སའི་གོ་ལ་གཅིག་ཡང་བར་སྣང་ཁམས་ལ་ཡོད་པ་རེད་ཟེར་ལབ་དགོས་རེད། ཡོད་ཡོང་དུས་ཙམ་པ་ཨ་ནི་ཁོ་ཚ་དྲོད་ཇེ་ཆེ་ཇེ་ཆེ་སྐོར་ར་གཅིག་རྒྱབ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 ་ངས་ཁྱེད་རང་ཚོ་ལོ་གནས་དུས་གཅིག་ཤོད་དར་བ། དཔེར་ཆ་བཞག་པ་ཡིན་ན་ང་ཚོས་ད་ལྟ་བསྡད་ས་གི་སའི་གོ་ལ་དེ་འདི་འདྲ་རེད་དེ། འདི་འདྲ་ཟེར་ནས་ཉི་མ་ཉིན་གང་ལ་འདི་འདྲ་བྱས་ནས་སྐོར་ར་རྒྱབ་དགོས་ས་རེད། འདི་འདྲ་བྱས་ནས་སྐོར་ར་རྒྱབ་བསྡད། ཉི་མ་ཉིན་གང་ལ། ག་ཚད་ཙམ་སྐོར་ར་རྒྱབ་དགོས་རེད་ཟེར་དུས་ཁྱེད་རང་ཚོ་ངས་དཔེ་བཞག་སྐོར་ར་འདི་འདྲ་བྱས་ནས་རྒྱབ་འདུག་དུས་ཙམ་པ་ཡ་ཁོ། ཉི་མ་གཅིག་ཉིན་མཚན་ཆ་གཅིག་ལ་ཁོག་གི་ཁོག་ལ་འདི་འདྲ་ཟེར་ནས་སྐོར་ར་གཅིག་རྒྱབ་དགོས་རེད། ད་འདི་ཆེན་པོ་འདི་འདྲ་གཅིག་གི་ཁོག་གི་ཁོག་ལ་སྐོར་ར་རྒྱག་ཟེར་ཡོང་དུས། ག་ཚད་བྱེད་བཞིན་ཡོད་རྒྱུ་རེད་བ། ཆུང་ཆུང་ཅིག་ཡིན་ན་འདི་ཙམ་ཅིག་མ་གཏོགས་མེད་ན་ནི། དེ་ཁོ་མགྱོགས་པོ་རེད། ཆུང་ཆུང་ཅིག་རེད་བ། ཡིན་ནའི་ཁོ་ཞེ་པོ་ཆེན་པོ་ཡིན་ཚར་དུས་ཉི་མ་ཉིན་མཚན་ཆ་གཅིག་ལ་ཁོག་གི་ཁོག་གི་སྐོར་ར་གཅིག་རྒྱག་དགོས་རེད། ཁོག་གི་ཁོག་གི་སྐོར་ར་གཅིག་རྒྱག་པོ་གི་ཞོར་ནས་ག་རེ་བཟོ་དགོས་རེད། ཁོས་ས་གོ་ལ་འདི་ཉི་མ་ལ་སྐོར་ར་རྒྱབ་ནས་འགྲོ་དགོས་རེད་ལྷན་རྒྱས་རྣམ་པ་ཚོ། ཧ་གོ་སོང་ཨ། ཉི་མ་ལ་སྐོར་ར་བརྒྱབ་ནས་འགྲོ་གི་རེད། ཉི་མ་ལ་སྐོར་ར་བརྒྱབ་ནས་སུ་སྐོར་རྒྱག་ཉག་རྒྱག་ནས་གཡོན་སྐོར་རྒྱག་ཉག་རྒྱག་ནས་འགྲོ་གི་རེད། སའི་གོ་ལ་གི་ཉི་མ་ལ་གཡོན་སྐོར་བརྒྱབ་ནས་སྐོར་ར་བརྒྱབ་ནས་འགྲོ་དུས་ཙམ་པ་ཡ། ཉི་མ་དེ་ཆེ་དྲགས་པ་གི་དབང་གིས་སའི་གོ་ལ་དེ་གི་ཉི་མ་ལ་སྐོར་ར་བརྒྱབ་ཡོང་དུས་ཙམ་པ་ཡ། ཉི་མ། 365་ལ་ཉི་མ་ལ་སྐོར་ར་གཅིག་རྒྱབ་དགོས་རེད་འདུག་འདི་ཁོ་གི་ཉི་མ་ལ་སྐོར་ར་བརྒྱབ་ནས་འགྲོ་བསྡད་དགོས་རེད། ཉི་མ་དེ་བར་སྣང་ཁམས་ལ་བསྡད་བསྡད་ཡོད་རེད། ཁོ་འགུལ་ཆོག་ཡོད་མ་རེད། མེ་རྐྱང་རྐྱང་འབར་ནས་ཁོ་ཉི་མ་དེ་བར་སྣང་ཁམས་ལ་བསྡད་བསྡད་ཡོད་རེད་བ། སའི་གོ་ལ་དེ་ཁོ་རང་ཨ་ནི་ཉི་མ་ལ་ཡ་ཨ་ནི་དེ་འདྲ་བྱས་ནས་གཡོན་སྐོར་རྒྱག་ནས་འགྲོ་གི་རེད། ད་ལོ་གཅིག་ཟེར་ཡོང་དུས་ཉི་མ་365་ལ་ཁོས་སྐོར་ར་ཐེངས་མ་གཅིག་རྒྱབ་དགོས་རེད་སའི་གོ་ལ་དེ་གི། དེ་གི་མགྱོགས་ཚད་དེ་ག་ཚད་སུ་འགྲོ་གི་རེད་ཟེར་ཡོང་དུས། མི་གཅིག་ལ་སྤྱི་ལེ་25་ཙམ་འགྲོ་གི་རེད། ད་མགྱོགས་ཚད་ག་ཚད་སུ་འགྲོ་གི་རེད། ཁྱེད་རྣམ་པ་ཚོ་གི་ཆ་བཞག་ད། དེ་ཁྱེད་རྣམ་པ་ཚོ་ད་ལྟ་འབྲོག་པ་ནང་ལོགས་ལ་ཡོད་མཁན་ཡོད་རྒྱུ་རེད། རྫོང་ཁག་ལ་ཡོད་མཁན་ཡོད་རྒྱུ་རེད། ཡ་ཁྱེད་རང་ཚོ་གི་ད་ལྟ་ཁྱིམ་ཚང་གི་ནང་ལོགས་ནས་མ། སྒོ་ཁ་ནས་མ། ད་དཔེར་ཆ་བཞག་ན་ཚོད་ཤོག་ཅིག་ད། སྤྱི་ལེ་25་ཟེར་ཡོང་དུས་ག་ཚད་ཙམ་ཡོད་རྒྱུ་རེད། འོ་ད་དེ་ཚ་གཅིག་ལ། སྐར་ཆ་གཅིག་ཧྲ། མིའོ། ཧ་གོ་སོང་ལྷན་རྒྱས་རྣམ་པ་ཚོ། མིའོ་གཅིག་ལ། མིའོ་གཅིག་ལྷན་རྒྱས་རྣམ་པ་ཚོ། སྐར་ཆ་གཅིག་ལ་སྤྱི་ལེ་25་འགྲོ་གི་རེད། ད་མགྱོགས་ཚད་ག་ཚད་ཙམ་འགྲོ་གི་འདུག་བྱས་ཙང་དེ་ཁོ་སྐོར་ར་རྒྱབ་བསྡད་ཀྱི་ཡོད་མགྱོགས་དེ་གི་ཁོ་ད་ག་རེ་རེད་ཟེར་ཡོང་དུས་ཙམ་པ་ཡ་ད་ལྟའི་བར་དུ་དེ་འདྲ་གི་སྐོར་ར་རྐྱང་རྐྱང་རྒྱབ་ནས་ལོ་ངོ་ག་ཚད་ཙམ་སོང་ཡོད་རེད་ཟེར་ཡོང་དུས་མི་ལོ་དུང་ཕྱུར་46་སོང་ཡོད་རེད་ད། ངོ་མ་ངས་ད་ལྟ་གསལ་པོ་དྲན་གི་འདུག་སྔས་མ་ལོ་རྒྱུས་ངས་སློབ་ཁྲིད་བཟོ་བའི་སྐབས་ལ། མི་ལོ་དུང་ཕྱུར་46་དང་ཚེག་གཅིག་རེད། དེ་ཚོ་རེད་ཡོད་རེད་ད། ཁོ་ལོ་གྲངས་ཆེན་པོ་རེད་ད། མི་རྟག་པ་རེད་བ། ཡིན་དུས་ཙམ་པ་ང་གིས་དཔེ་བཞག་ད། ཁོ་དྲོད་ཚད་ཇེ་ཆེ་ལ་འགྲོ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཁྱེད་རང་ཚོ་རླངས་འཁོར་གཏོང་མཁན་ཡོད་རྒྱུ་རེད། འཕྲུལ་རྟ་བཏང་མཁན་ཡོད་རྒྱུ་རེད་བ། རླངས་འཁོར་བཏང་ནས་འགྲོ་དུས་ཙམ་པ་ཡ་དཔེར་ཆ་བཞག་པ་ཡིན་ན་རླངས་འཁོར་བཏང་ནས། གནམ་མཁར་ཟི་ལིང་ནས་སྐྱེ་རྒུ་ལ་རླངས་འཁོར་ཅིག་བཏང་ནས་སོང་སོང་ན། སྤྱི་ལེ་800་ཙམ་ཡོད་རེད། དེ་ལ་ཡ་ག་ལེ་ཅིག་མ་བཟོས་ནས་ཅིག་སོང་སོང་སོང་མགྱོགས་འགྲོ་དུས་ཙམ་པ་ཡ། ཡིན་ན་སླེབས་དུས་ཙམ་པ་ཡ་ད་ནང་ལོགས་ཀྱི་འཕྲུལ་ཆས་ཀྱི་སྐོར་དེ་ཚོ་མཚན་མོ་རེད་ད་རེད་རེད་བ། ཡིན་ནའི་ག་རེ་ད་རུང་ཅིག་མཚན་མོ་རེད་བསྡད་རྒྱུ་དེ་ག་རེ་རེད། སག་ཟོ་ཆུ་ཆུ་ཅིག་འདེབས་ཀྱིན་ནི་ཁོ་སག་ཟོ་ནས་ཁོ་ལྕགས་དེ་ཚོ་ཁོ་མཚན་མོ་རང་རེད་བསྡད་རྒྱུ་ག་རེ་རེད་ཡོད་རེད་ཟེར་དུས་འཁོར་ལོ་དེ་རེད་དོ་ད། རླངས་འཁོར་དེ་རླངས་འཁོར་གྱི་འཁོར་ལོ་མི་འདུག་བས། རླངས་འཁོར་གྱི་འཁོར་ལོ་གི་ལྕགས་དེ་མཚན་མོ་རང་རེད་དོ་རེད། དེ་མཚན་མོ་གཅིག་ཟེར་དེ་རེད་གསུངས་པ་རེད་ཟེར་ཡོང་དུས་ཙམ་པ་ཡ་དེ་ཁོ་ལ་མེ་བརྒྱབ་ནས་མེ་གཏོགས་ནས་དེ་ནང་ལོགས་ལ་སྣུམ་བླུགས་ནས་ཅིག་ཅིག་ཇི་ཆི་ནང་བཞིན་གྱི་ཐོག་ནས་དེ་འདྲ་བཟོས་པ་རེད་ཟེར་ན་མ་རེད། རྒྱུ་མཚན་ག་རེ་ཟེར་ཁོ་སྐོར་ར་རྒྱབ་དྲགས་མང་པོ་གི་དབང་གིས་ཁོ་མཚན་མོ་རེད་དོ། འོ་དེ་དཔེ་དེ་ནང་བཞིན་གྱི་ཐོག་ནས་སའི་གོ་ལ་དེ་དེ་འདྲ་མགྱོགས་ཚད་མཐོན་པོ་འགྲོ་འདུག་དུས། ཁོ་མཚན་མོ་ཡོང་རྒྱུ་རེད་མ་རེད། ཡོང་གི་རེད། ནང་རན་ན་གཡོག་དང་། དེ་འདྲ་བཟོ་འོང་དུས་ཙམ་པ་ཡ་ཉི་མ་རེ་རེ་བཞིན་དུ་ཡ་ཚ་དྲོད་དེ་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ། ད་དེ་གི་འཁྱག་པ་དེ་རླངས་འཁོར་ནང་བཞིན་རེད། ད་རླངས་འཁོར་ཇེ་ཆེ་དེ་ཁོ་མཚན་མོ་ཡར་ཡོང་ནས་འབར་ཅིག་བཟོ་དུས་ཙམ་པ་ཡ་ག་རེ་བཟོ་དགོས་རེད། ད་ལྟ་ང་ཚོའི་གི་དེ་རླངས་འཁོར་གི་འཁྲུད་སྣུམ་དེ་འཁྲུད་སྣུམ་མ་རེད། དེ་ག་རེ་ཟེར། ཧྥང་ཏུང་ཧྲི། བཟོ་རྒྱུ་དེ་ལ་ཆ་བཟོ་ལ་ཟེར་གི། ཨོ། དེ་གི་ཆུ་དེ་གི་ཁོ་ཁུ་ཅག་དེ་གི་མཚན་མོ་དེ་མེད་པར་བཟོ་དགོས་རེད་བ། འོ་ད་དཔེ་དེ་ནང་བཞིན་གྱི་ཐོག་ནས་སའི་གོ་ལ་འདི་ལ་ཆ་མཚོན་ནས་བཤད་པ་ཡིན་ན་ཁོ་དེ་འདྲའི་ལོ་ངོ་460000་ཚ་ལ་དེ་འདྲ་རྐྱང་རྐྱང་བྱས་ནས་སྐོར་ར་བརྒྱབ་ནས་རྒྱུག་འདུག་བ། ཁོ་གནད་དོན་གང་ཅིག་བཟུང་མི་འདུག་བ། བཟུང་མེད་པ་དེ་ག་རེ་རེད་ཟེར་ཡོང་དུས་འདི་རེད། འདི་བཀའ་དྲིན་རེད། ནན་ཅི་ཀྲོའུ་འདི། འདི་ཡོངས་རྫོགས་འཁྱགས་རོམ་རྐྱང་རྐྱང་རེད། འདི་ན་འཁྱགས་རོམ་ཡོད་རེད། འདི་ན་འཁྱགས་རོམ་ཡོད་རེད། མངོན་གསལ་དོད་པོ་གི་ཐོག་ནས་ཇེ་ཉུང་སོང་ཡོད། ད་འདི་ན་འཁྱགས་རོམ་ཅིག་ཡོད་རེད། འདི་ན་འཁྱགས་རོམ་ཅིག་ཡོད་རེད། ཉི་མ་དེ་འདི་ན་ཡོད་འོང་དུས་ཙམ་པ་ཡ་ཁོ་ཉི་མ་དེ་འདི་ན་ཡོད་དུས་འདི་འདྲ་ཟེར་ནས་སྐོར་ར་བརྒྱབ་བསྡད་དུས་ཙམ་པ་ཡ་འདི་འདི་གི་ལྕེ་དང་འདི་གི་ལྕེ་དེ་ན་ལ་ཉི་མ་དེ་འཆར་ཐུབ་ཀྱི་ཡོད་མ་རེད། དེ་ཚོའི་གི་རྒྱུ་མཚན་ལ་བརྟེན་ཡོང་དུས་ཙམ་པ་ཡ་ད་ཁོ། ད་ད་ལྟ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཁོ་སའི་གོ་ལ་གི་ནང་ལོགས་ཀྱི་དྲོད་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་སོང་བ་དང་གཅིག་བྱས། གཉིས་པ་གི་ཆ་ནས་སའི་གོ་ལ་གི་སྒང་ནས་ཁོ་གཞི་རྩའི་གི་ཁོ་གི་ཙི་ར་ཤིན་ཆི་ཚོ་ན་ལས། དཔེར་ན་རླངས་འཁོར་ལ་ཆ་མཚོན་ནས་བཤད་པ་ཡིན་ན་ངས་ངོ་མ་གོ་བརྡ་འཕྲོད་པོ་བཤད་དགོས་ད་ལྷན་རྒྱས་རྣམ་པ་ཚོ། ཁྱེད་རང་ཚོ་གི་ཡང་ང་ལ་དེ་སྐོར་ལ་རྒྱབ་སྐྱོར་བཟོ་རོགས་བཟོས་པ་ཡིན་ན་ཡང་ཁྱེད་རྣམ་པ་ཚོ་ག་སྐད་ཆ་གཅིག་ཉུང་ཐབས། ད་ང་ལ་ཡང་རྒྱབ་སྐྱོར་བཟོས་དེ་འོས་འཚམ་རེད་འདུག་མ་འདུག་ངོ་མ་ཡིན་ད་ལྟ་དེ་ལས་ད་རེད་བ། མི་གྲངས་དེ་ཡར་འགྲོ་ཐུབ་ཐབས་བྱེད། ཨོ་ལེ། ང་ཚོ་སའི་གོ་ལ་འདི་ལ་ཆ་མཚོན་ནས་བཤད་པ་ཡིན་ད་ཉིན་མཚན་ལ་འདི་འདྲ་སྐོར་ར་རྐྱང་རྐྱང་རྒྱབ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 ་ནས་ཡོང་དུས་ཙམ་པ་ཡ་ད་ལྟའི་བར་དུ་རྐང་གཅིག་རིག་ཡོད་མ་རེད། མེད་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་ཡོང་དུས་འདི་རེད། འདི་གི་འཁྱགས་རོམ་དེ་གི་ཁོ་གི་བཀའ་དྲིན་འདྲ་བོ་ལ་བརྟེན་བྱས་ནས་ད་ཡོང་གི་རེད། རེད་བ། ལྷན་རྒྱས་རྣམ་པ་ཚོ། ད་འདི་གི་འཁྱགས་རོམ་དེ་ཉི་མ་རེ་རེ་བཞིན་དུ་ལ་ད་ཇེ་ཉུང་འགྲོ་གི་རེད། འདི་གི་འཁྱགས་རོམ་དེ་ནན་ཅི་ཀྲོའུ་གི་འཁྱགས་རོམ་དེ་ད་འཁྱགས་རོམ་དེ་རྩ་ཤོས་དེ་རྒྱ་མཚོ་ལ་འགྱུར་འགྲོ། དེ་རྒྱ་མཚོ་དེ་ཆུ་ག་ས་ག་ལ་འཛམ་བུ་གླིང་ལ་ཁོ་ཆུ་གི་ཐོན་ཁུངས་དེ་འདི་ལ་གཞི་རྩའི་གི་ཁོ་གི་མཁའ་དབུགས་ཅིག་ཡོད་རེད། དཔེར་ཆ་བཞག་པ་ནི་ཁྱེད་རང་ཚོ་ངས་ངོ་མ་དེ་གི་སྐོར་ལ་ཡ་ལྟ་མྱོང་ཡོད། དཔེར་ཆ་བཞག་པ་ཡིན་ན་ད་ལྟ་རླངས་འཁོར་དེ་འདྲའི་རླངས་འཁོར་ཅིག་གོང་ཚད་ཆེན་པོ་ཅན་དེ་འདྲའི་རླངས་འཁོར་མི་འདུག་བས། ད་སི་ཇ་རི་པིན་གི་རླངས་འཁོར་ད་འཇར་མན་དོ་གོ་གི་རླངས་འཁོར་ཟེར་ཡ་འདྲ་དེ་འདྲ་ལ་མི་འདུག་བས། དེ་འདྲ་ལ་ཡ་རྒྱ་སྐད་གི་ཙི་རན་ཤི་ཆི་བཟོ་གི་དེ་ཡོད་རེད། རྒྱ་སྐད་གི་ཙི་རན་ཤི་ཆི་བཟོ་གི་དེ་ཡོད་ལེ། ཁོ་རྒྱུ་མཚན་ཆི་རེད་བཟོ་རུས་དཔེར་ན་མཐོ་སྒང་གི་ས་ཆ་ལ་འགྲོ་དུས་ཙམ་པ་ཡ། ཁོ་གི་ཇི་ཆི་དེ་ཁོ་གི་རང་ཤུགས་ཀྱི་ཐོག་ནས་ཁོ་གི་མཁའ་དབུགས་ཀྱི་ཁོ་ལ་རྔུབ་ཐུབ་ལེ། ཁོ་གི་རྔུབ་ཐུབ་ལེ། ཁོ་གི་ཕར་འཕེན་ཐུབ་ལེ། དེ་ནས་ངི་གེ་གི་རླངས་འཁོར་རྡོ་ག་ཐམས་ཅད་འགས་ཀྱི་རུ་ཁོ་གི་ཇི་ཆི་དེ་གི་ཁོ་ལ་ཁོ་ཁྱེར་རོགས་པ་ཟིན་ཐུབ་ན་མ་གཏོགས་གཅིག་པས་ཁོ་ཙི་རན་ཤི་ཆི་བཟོ་གི་དོ་ཨ་ལ་མ། ད་དཔེ་དེ་ནང་བཞིན་གྱི་སྒང་ནས་ང་ཚོས་དཔེ་དེ་ནང་བཞིན་གྱི་ཐོག་ནས་ང་ཚོ་སའི་གོ་ལ་འདི་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་ཁོ་ལ་ཁོ་གི་མཁའ་དབུགས་རེད། ཁོ་ལ་རང་ཤུགས་ཀྱི་ཐོག་ནས་གྲུབ་འདུག་རེད་དེ། ངི་སྐད་ཀྱི་བརླག་བསྡད་དགོས། ད་འགྲོ་བ་མི་རེད། གཅིག་ཨང་དང་པོ་དེ་བརླག་ཉིན་དེ་ག་རེ་རེད་ཟེར་ན་དམག་འཁྲུག་གི་བརླག་དགོས་རེད། ད་དམག་འཁྲུག་གི་བརླག་འོང་དུས་ཙམ་པ་ཡ། ད་ན་ནིང་ལྷན་རྒྱས་རྣམ་པ་ཚོ་ཧ་གོ་སོང་ང་།